དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་གཞི་ཡིག་ཆ་ཨང་33པ་དང་འབྲེལ་བའི་ཐོག་ནས། ད་ལྟ་ང་ཚོས་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་ཅིག་འདུག་སེ་བཙུགས་ཡག་གི་ཐོག་ལ་ཡ་བཀའ་མོལ་གནང་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་ལྟ་ཚོགས་ཆུང་འདི་བཙུགས་དང་མ་བཙུགས་རེད། དེ་མ་ཡིན་པའི་གཞི་རྩའི་ང་ཚོ་གནད་དོན་དེ་དང་འབྲེལ་བའི་དཀའ་ངལ་མང་པོ་ཅིག་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། དེ་ནས་ད་དཀའ་ངལ་ཆེན་པོ་ཅིག་འཕྲད་པའི་སྐབས་སུ། དཀའ་ངལ་གྱི་སྒང་ལ་དཀའ་ངལ་ཐོལ་པ་ཅིག་ང་ཚོ་ལ་ག་རེ་ཡོང་བསྡད་ཀྱི་འདུག་ལབ་དུས། དཀའ་ངལ་ཆེན་པོ་དེ་འཕྲད་ཡག་གི་སེལ་ཡག་གི་ཐབས་ལམ་འདྲ་བོ་དེ་ག་རེ་ཡོད་མེད་ལ་མ་བལྟས་བྱས། དེ་ནས་སྐད་ཆ་ཅིག་བཤད་པ་ཡིན་ན་ཡང་སུས་ཀྱིས་ཁྲིམས་དང་སྒྲིག་གཞི་དང་མཐུན་པ་ཞིག་བཤད་ཀྱི་འདུག་སུས་ཧམ་པ་བཤད་མིག་བཙུམ་འགྲོ་གི་འདུག་དེ་མ་བལྟས་བྱས། དེ་ནས་ཤོག་ཤོག་ལ་རྦད་དེ་ལམ་སང་ཆད་འགྲོ་ཡ། ད་ནང་བཞིན་པའི་ཨ་ནི་ཅིག་སྐད་ཤུགས་ཆེ་ཆུང་གི་ཐོག་ནས་བདེན་རྫུན་གྱི་དབྱེ་བ་ཕྱེ་ཡ་འདྲ་བོ། ཨ་ནི་ང་ཚོ་འདྲ་བོ་ཡིན་ན་ཁོ་ཆུང་ཆུང་འཚར་ལོངས་བྱུང་སྟངས་ཅིག་འདི་རེད། སྐད་ཆ་བཤད་དུས་སྐད་ཤུགས་ཆེན་པོ་བཤད་མཁན་དེ་འདྲ་ཡིན། སྐད་ཤུགས་ཆེན་པོའི་ནང་ནས་བདེན་པ་ག་ཚོད་བཤད་པ་ཡིན་ན་རྦད་དེ་མིག་བཙུམ་ནས་འོ་ད་ཁོ་སྐད་ཤུགས་ཆེན་པོ་བཤད་མཁན་དེ་རེད་ཤག་རྦད་དེ་རྒྱུ་མཚན་ཡོད་མ་རེད་ཟེར་ཡ་གི་བཟོ་འདྲ་བོ་དེ་འདྲ་བཤད་བསྡད་ཀྱི་འདུག་དེ་འདྲའི་ད་རེས་ངས་སྐད་ཤུགས་ཆུང་ཆུང་གི་ཐོག་ནས་གང་ཐུབ་ཐུབ་བཤད་ཀྱི་ཡིན་རོ། ཡིན་ན་ཡང་དེ་དང་འབྲེལ་ནས་ང་ཚོ་གི་དེ་སྒྲུང་ཅིག་ཡོད་རེད། སྔས་མ་མི་རྒན་པ་ཨ་མཆོག་མ་གོ་མཁན་ཅིག་ད་སྤོ་བོ་ཅིག་དེ་ནས་མར་འགྲོ་དུས་དེ་སྤུ་གུ་ཅིག་གིས་སྤོ་ལགས་ག་ཕེབས་ཀྱི་ཡིན་ལབ་ནས་སྐད་ཤུགས་ཆུང་ཆུང་འདྲ་ཅིག་ལབ་ཡིན་ཟེར་ར། སྤོ་དེ་ག་རེ་ལབ་ནས་ཁོས་སྡུག་པ་ཅིག་ལབ་དགོས་རེད་དྲན་ས། འདི་སྐད་ཤུགས་ཆེན་པོ་ཅིག་གི་ཐོག་ནས་སྤོ་ལགས་ག་ཕེབས་ཀྱི་ཡིན་ལབ་ག་རེ་ལབ་རེད་ས། ཨ་ནི་ཡ་དེ་སྤུ་གུ་དེ་ཨ་མཆོག་གོ་བ་མི་ཟེར་སྤོ་འོན་པ་ལབ་རེད་ས། ཡིན་དགོས་བྱུང་ལབ་ཁྱེར་ས། བྱས་ཙང་སྐད་ཤུགས་ཆུང་ཆུང་ལབ་ན་དེ་འདྲ་མི་འདྲ་ཡོང་གི་རེད་བ། བྱས་ཙང་དེ་འདྲ་ཡིན་དུས་མདོར་ན་ང་ཚོས་སྐད་ཤུགས་ཆེ་ཆུང་ལ་མ་ལྟ། མི་སུས་ཀྱིས་བཤད་པ་ལ་མ་ལྟ། སུས་ཀྱིས་བདེན་པ་བཤད་ཀྱི་འདུག་དཀའ་ངལ་སེལ་གྱི་གནད་འགག་ག་བ་ཆགས། དཀའ་ངལ་གྱི་དེ་ག་བ་ཐུག་ཤག་དེ་ལ་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེའི་གི་དཀའ་ངལ་སེལ་ཡ་གི་གནད་འགག་དེ་དེའི་གོང་ལ་ཡ་བཀུར་འོས་སྤྱི་འཐུས་ཅིག་གཏམ་དཔེ་ཅིག་དྲངས་སོང་། ཁོང་རང་འདྲ་བོ་ཡིན་ན་གཏམ་དཔེ་སྐད་གྲགས་ཆེན་པོ་མང་པོ་དེ་འདྲ་གསུང་མཁན་རེད། མེ་རང་ཞི་དུ་བ་རང་སེལ་འགྲོ་ན་ཡག་པོ་འདུག་ལབ་ཡ་དེ་རེད། དེ་དངོས་ཡོད་གནས་ཚུལ་རེད། ད་མེ་རང་ཞི། ཨ་ནི་ཡིག་ཆ་39རྩིས་མེད་བཏང་ནས་ཡར་ཕེབས་དེ་ཉིད་དུ་མར་ཕེབས། དུ་བ་རང་ཞི། དཀའ་ངལ་དེ་རང་བཞིན་གྱིས་སེལ་འགྲོ་གི་རེད། ང་རང་ཚོ་ད་ལྟའི་དཀའ་ངལ་སེལ་ཡག་གི་ཐབས་ལམ་ཉག་གཅིག་ཡོད་པ་དེ་དེ་རེད། བྱས་ཙང་དེའི་ཐོག་ལ་འགྲོ་ཐུབ་ན་ཡག་པོ་འདུག་མ་གཏོགས་ཡང་རིགས་གཅིག་ག་རེ་གསུངས་འདུག་ད་ང་ཚོ་ཁྲིམས་བཟོ་མཁན་རེད་བ། ཁྲིམས་བཟོ་དགོས་རེད་གསུངས་བསྡད་ཀྱི་འདུག་ང་ཚོ་ཁྲིམས་བཟོ་མཁན་རེད། ང་ཚོ་ཁྲིམས་ཡག་པོ་ཅིག་བཟོ་མཁན་རེད་མ་གཏོགས་ཁྲིམས་བཙོག་ལས་ཅིག་བཟོ་མཁན་དེ་མ་རེད་ད། ང་ཚོ་ལ་ཁྲིམས་བཟོ་ཡག་གི་དབང་ཚད་ཡོད་པ་ནང་བཞིན་ང་ཚོ་ལ་ཁྲིམས་མ་བཟོ་ཡག་གི་དབང་ཚད་དེ་ཡོད་རེད། མ་གཏོགས་མིག་བཙུམ་ནས་རྦད་དེ་སྟོད་ལུས་སྐད་ཀྱོག་ཅིག་སྐད་ཀྱོག་ཀྱོག་ཅིག་སྐྱེ་ཡ་ཡིན་པ་ཧ་གོ་བཞིན་དུ་ད་སྐད་ཀྱོག་ཀྱོག་དེ་སྐྱེ་བཅུག་གི་ཡིན་པས། བྱས་ཙང་དེ་འདྲའི་གི་ཨ་ནི་བཀའ་མོལ་དུ་མ་ཡིན་པ་བྱས་ནས་ང་ཚོ་ད་གནད་འགག་དེ་ག་ཐུག་ཤག་དེ་ལ་ལྟ་དགོས་པ་དེ་གལ་ཆེན་པོ་རེད། དེ་ནས་ཐབས་ལམ་གཞན་དག་ཅིག་ཡོད་པ་དེ། ཡིག་ཆ་ཨང་39དེ་ནུས་མེད་བཏང་ཡ་དེ་རེད། དེ་ང་ཚོ་ལ་ནུས་མེད་བཏང་ཡ་གི་ནུས་པ་དེ་ཡོད་རེད་ད། དེ་ནུས་མེད་ཅིག་བཏང་གི་ཡིན་ཟེར་ནས་བཞུགས་མོལ་ཚོགས་འདུ་ཚོགས་ཏེ་ཤོག་ཅིག་ཁྱོན་ནས་ཡོང་གི་མི་འདུག་དེ་བྱེད་དུས་སྒང་ལ་དཀའ་ངལ་དེ་སེལ་ཡ་གི་བསམ་བློ་དེ་ནུས་ག་རེ་ལམ་ཁ་ཡོད་ཡ་དེ་སྒང་ལ་མ་འགྲོ་བ་བྱས་ནས་ལམ་ཁ་མེད་ས་ཅིག་སྒང་ལ་ད་ཁྲིམས་སྒྲིག་བསྐྱར་བཅོས་བྱེད་དགོས་རེད་ཟེར་ཨུ་ཚུགས་རྒྱག་བསྡད་དགོས་རེད། ཁ་སང་ཡིག་ཆ་ཨང་19པ་དང་20པ་གཉིས་ཀ་འགྲོ་རེད། ཡིག་ཆ་ཨང་19པ་དེ་བསྐྱར་བཅོས་མ་སོང་བ་ལ་བརྟེན་ནས་དཀའ་ངལ་འདི་མ་སེལ་བ་ལ་སེལ་མ་ཐུབ་པའི་གནད་འགག་དེ་འགྲོ་ཡོད་མ་རེད་ད། ཡིག་ཆ་ཨང་19པ་དེ་བསྐྱར་བཅོས་འགྲོ་མ་ཐུབ་པ་ཡིན་ན་ཡང་དེའི་ཐོག་ནས་ད་ལྟའི་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་བསྐྱར་བཅོས་ད་ལྟ་ལྷག་བསྡད་རྒྱུ་དེ་གི་འོས་ཆོས་ཚང་ཉིད་ང་ཚོའི་སྤྱི་ཚོགས་ནང་ལ་མེད་པ་རེད་བས། རེད་ད་ཚོགས་ཆུང་གིས་མ་མཐོང་བ་རེད། དེ་མེད་པ་མ་རེད་ད། ཡོད་རེད། དེ་ཡོད་དང་མེད་ཡོད་ཞིབ་འཇུག་ཚོགས་ཆུང་གིས་ཡག་པོ་ཅིག་བཙུགས་དགོས་རེད། ཞིབ་འཇུག་ཚོགས་ཆུང་ཡག་པོ་ཅིག་བཙུགས། དེ་ཞིབ་འཇུག་ཚོགས་ཆུང་དེ་ཡག་པོ་དེ་བལྟས་ཡིན་ན་ང་ཚོའི་སྤྱི་ཚོགས་ནང་མེད་པ་མ་རེད་ད། ཡིན་པ་ཡིན་ན་ཡིག་ཆ་ཨང་20ཐམ་པ་དེ་མ་འགྲོ་ཐབས་མེད་རེད། ག་རེ་བྱས་ལབ་ན་ཁྲིམས་ཞིབ་པ། ད་ཡིག་ཆ་ཨང་20དང་དེ་ཚོ་ཐོག་ལ་མ་སོང་ན། ལགས་སོ། ཁྲིམས་ཞིབ་པ་རྒན་པ་ཡིན་ཟེར་མཁན་དེ་འགྲོ་ཚར་རེད། དེ་གི་ལས་ཚབ་ཡིན་ཟེར་མཁན་ཅིག་བཞག་ཡོད་རེད། ད་དེ་ལས་ཚབ་ཡིན་མཁན་དེ་འགྲོ་རན་གི་ཡོད་རེད། དེ་ལས་ཚབ་ཀྱི་ལས་ཚབ་བསྐོ་ཡག་གི་ལམ་ཁ་དེ་ང་ཚོའི་བཅའ་ཁྲིམས་ནང་ཡོད་མ་རེད། དེ་ཡིན་ཙང་ཨང་20པ་དེ་མ་འགྲོ་ན་ཐབས་མེད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་དེ། ཁ་སང་ད་ཁྱོད་ཚོས་མ་བཏང་ན་ང་ཚོ་བཏང་གི་མེད་ཟེར་མཁན་གྱི་བཟོ་འདྲ་བྱས་ནས་དེ་ནི་ག་རེད། བྱས་ཙང་ད་ངས་དེ་རིང་ད་དེ་འདྲའི་ང་ཚོ་འགྲོ་ཡག་གི་གོམ་པ་རྒྱག་ཡག་གི་རྩིས་དེ་མེད་པ་ཡིན་ན། ནམ་རྒྱུན་ང་ཞེ་དྲག་ཁོང་གི་གསུང་ཡག་ལ་བཏང་ཐོན་གི་མེད་དེ། ད་གིན་གོང་དུ་བཀུར་འོས་སྤྱི་འཐུས་ཅིག་གིས་གསུངས་སོང་། འདི་ང་བློ་ལ་དཔེ་བབས་སོང་། ད་དཀའ་ངལ་འདི་མུ་མཐུད་ནས་མ་འགྲོ་ཡག་གི་ཆེད་དུ། སྐབས་17པའི་སྤྱི་འཐུས་ཡོངས་རྫོགས་རྩ་དགོངས་ཞུ་དགོས་རེད། ཡན་རྒྱུ་ལང་རྒྱུ་ཡོད་མ་རེད། ད་ག་ནང་བཞིན་པའི་སྐབས་16པའི་སྲིད་སྐྱོང་གིས་གཙོས་པའི་བཀའ་བློན་ཡོངས་རྫོགས་དགོངས་པ་ཞུ་དགོས་རེད། ཡང་བསྐྱར་ལངས་ཡ་ཡོད་མ་རེད། ཁྲིམས་ཞིབ་པ་ཡིན་ཟེར་མཁན་གཉིས་ཀ་མར་འགྲོ་དགོས་རེད། ཡང་བསྐྱར་ལངས་ཡ་ཡོད་མ་རེད། དམངས་གཙོ་ཀ་བ་གསུམ་དེ་དེ་ལ་བཞག་རྙོག་དྲ་ལངས་དེ་གཉིས་ཀྱི་མཛད་གཙོ་ཆ་ཚང་དེ་མར་ཅིག་འགྲོ། ཡང་བསྐྱར་གསར་བ་རྐྱང་རྐྱང་ཅིག་ཡར་བཏོན་དང་། ཐབས་ལམ་ཡག་ཤོས་དེ་དེ་རེད། དེའི་སྒང་ལ་འགྲོ་ཐུབ་མཁན་སུ་ཡོད། ང་གྲ་སྒྲིག་ཨང་གསར་ཡིན་ད། མཛད་གཙོ་ཡོངས་རྫོགས་ངས་མཉམ་དུ་འགྲོ་ཐུབ་ཀྱི་ཡོད། དེ་འགྲོ་ཐུབ་པ་ཡིན་ན་གཙང་མ་ཅིག་ཆགས་ཐུབ་ཀྱི་རེད། དེ་མིན་པ་ཡིན་ན། དེ་ལ་གཅིག་སྐབས། ཨ་ནི་ཡིན་གཅིག་མིན་གཅིག་འདུག་འགྲོ་མི་ཐུབ་ས་གཅིག་སྒང་ལ་ཨུ་ཚུགས་བརྒྱབ་ནས་འགྲོ་དགོས་རེད་ལབ་དུས་ན་སུ་གཅིག་ལ་འགྲོ་ཐུབ་མ་རེད་ད། བཅའ་ཁྲིམས་མགོ་ལ་བཞག་ནས་མནའ་སྐྱེལ་ཚར་རེད། འདི་བཅའ་ཁྲིམས་དགོངས་དོན་ནང་བཞིན་འགྲོ་དགོས་རེད་མ་གཏོགས་བཅའ་ཁྲིམས་ལ་མིག་བཙུམ་ནས་རྩ་བ་ཉིད་ནས་འགྲོ་ཐུབ་ཀྱི་མ་རེད། དེ་ཡིན་ཙང་ད་ལྟ་ཚོགས་ཆུང་འདི་བཙུགས་པ་ཡིན་ན། ངས་བལྟས་ན་འདི་གི་མཇུག་འབྲས་ག་རེ་རེད། རང་ཤག་འདི་ནང་ལ་རེད། སྐོར་ར་ག་ཚོད་བརྒྱབ་ན་རྨོ་བོ་བག་ལེབ་བཙོང་མཁན་རྩར་སླེབས་ཀྱི་རེད་ལབ་ཡ་དེ་རེད། དེ་སླེབས་ཚར་བའི་རྗེས་ལ་འགྲོ་ཡ་གི་གདེང་ཚོད་ག་རེ་ཡོད། དེ་ཡིན་ཙང་ཚོགས་ཆུང་འདི་བཙུགས་པ་ཡིན་ན། མཇུག་འབྲས་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་ད་ཡང་སྐད་ཆ་ཁྲིད་སྟངས་ཅིག་ཁྲིད་ཚར་སོང་། ཚོགས་ཆུང་བཙུགས་བཅུག་མ་སོང་ད་ལབ་ཡ་དེ། ངས་ཚོགས་ཆུང་འདི་བཙུགས་ཡ་ལ་རྒྱབ་སྐྱོར་ཞུ་གི་ཡིན། ཡིན་པ་ཡིན་ན་ཡང་ཚོགས་ཆུང་འདི་བཙུགས་ཡ་ལ་རྒྱབ་སྐྱོར་ཞུ་ཡ་དེ་སྤྱི་ཚོགས་ལྷིང་འཇགས་ཡོང་ཡ་གི་ཆེད་དུ་ཡིན་མ་གཏོགས་དཀའ་ངལ་རྩ་བ་ཉིད་འདི་གི་སེལ་ཐུབ་མ་རེད་ད་ཟེར་བཞིན་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་དག་རང་གི་ཐོག་ལ་ཞུ་གི་ཡོད། ད་ཅི་ཚིག་གཅིག་གཉིས་ཞུ་དུས་ཨ་ནི་རྒྱུ་མཚན་དང་གཅིག་དེ་སྔ་གི་དཀའ་ངལ་དང་འབྲེལ་བའི་ཐོག་ནས་མ་འོངས་པར་དཀའ་ངལ་སེལ་ཡག་གི་ཐབས། ཚིག་གཅིག་གཉིས་ཞུ་དུས་ཨ་ནི་རྒྱུ་མཚན་དང་གཅིག་དེ་སྔ་གི་དཀའ་ངལ་དང་འབྲེལ་བའི་ཐོག་ནས་མ་འོངས་པར་དཀའ་ངལ་སེལ་ཡག་གི་ཐབས་ལམ་ཐོག་ལ་ཞུ་གི་ཡོད་པའི་ཁུལ་ཡིན། ཨ་ནི་དེའི་རྗེས་ལས་རིམ་རྣམ་གཞག་སྟོན་པ་དང་དཔལ་ལྡན་ཚོགས་གཙོ་མཆོག་གིས་གསུངས་པ་འདི་ཚོ་ཚང་མ་ལ་ངོས་ལེན་ཡོད། ད་ངས་ད་ལྟ་ཞུ་ཡག་དེ། ང་ཚོ་འདི་ནང་ལ་ད་ཚོགས་ཆུང་བཙུགས་དགོས་རེད་གསུང་མཁན་དང་། བཙུགས་པ་ཡིན་ན་གྲུབ་འབྲས་ཐོན་གྱི་རེད་གསུང་མཁན་མང་པོ་བྱུང་བ་རེད། དེའི་ནང་ནས་ད་ཚོར་བ་རྣོ་ཤོས་དེ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལོ་26 27་དཀྱིལ་འཁོར་འདིའི་ནང་ལ་བཞུགས་ནས་ཨ་ནི་ཅིག་ཁྲ་ལམ་མེ་འདྲ་བོ་ཅིག་མཐོང་བསྡད་པའི་བཟོ་འདྲ་བོ་ཅིག་བྱས་ནས་གསུངས་པ་རེད། ཡིན་ན་ང་ལོ་15 16་བསྡད་མཁན་དེ་གི་རྩ་བ་ཉིད་ནས་མཐོང་ཡོད་མ་རེད། འདིའི་ནང་ར་བ་འདིའི་ནང་ལ་ཐབས་ལམ་དེ་འདུག་དྲན་རྩ་བ་ཉིད་མཐོང་གི་མི་འདུག་མིག་ཆེན་པོ་ཅིག་བལྟས་ན་མཐོང་གི་མི་འདུག་བསམ་བློ་རྒྱ་ཆེན་པོ་བྱས་ན་རྩ་བ་ཉིད་ནས་མཐོང་གི་མི་འདུག་དེ་ཡིན་དུས་དེ་ལ་ངས་ཞུ་ཡ་གཙོ་བོ་དེ་ག་རེ་ཞུ་བར་ཟེར་ན། དེ་རིང་ང་ཚོ་ཚོགས་ཆུང་བཙུགས་ནས་སང་ཉིན་རྒྱབ་གཉེར་སྙན་ཐོ་བཏོན་པ་ཡིན་ན། དང་པོ་ངས་ད་ཅི་བཀའ་ཤག་ཞུ་དགོས་པའི་རྒྱུ་མཚན་དེ་སྔོན་མ་ང་ཚོ་འོས་བསྡུའི་སྒྲིག་གཞི་དང་འབྲེལ་བའི་ཚོགས་ཆུང་བཙུགས་རེད་བ། མཇུག་ལ་བཀའ་ཤག་དོན་རེད་བ། བཀའ་ཤག་འདི་ནས་ཕེབས་རེད་བ། ཡིན་ནའང་དེ་དུས་སྤྱི་འཐུས་རྣམ་པ་ཚང་མ་བཞུགས་ཡོད་རེད། ད་དེ་རིང་བཀའ་ཤག་འདི་ནས་ཕེབས་ན་སྤྱི་འཐུས་རྣམ་པ་མང་ཐག་ཆོད་འགྲོ་རྒྱུ་ཡིན་པ་ཐག་ཆོད་ཚར་རེད། ཁ་སང་གི་གནས་སྟངས་དེ་ལ་དེ་རིང་སྒྲོམ་གཞི་ལབ་ཡ་དེ་དང་པོ་དཔལ་ལྡན་སྲིད་སྐྱོང་མཆོག་གིས་སློང་རེད། ཨ་ནི་དེ་ནས་ནི་འགོ་བཙུགས་ནས་ད་དཔལ་ལྡན་སྲིད་སྐྱོང་མཆོག་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་མདོག་མདོག་བྱེད་མཁན་དེ་ཚོ་གིས་མུ་མཐུད་ནས་སློང་གི་ཡོད་རེད། འོ་འདུག་སེ་བྱེད་དུས་སང་ཉིན་གལ་སྲིད་འདི་གི་འདོད་པ་མ་ཁེངས་ནས་བཀའ་ཤག་ཕེབས་ན་དེ་དུས་བདེ་སྲུང་བཀའ་བློན་ཡང་ཕལ་ཆེར་ཕེབས་འགྲོ་གི་རེད་དྲན་གྱི་འདུག་ངས། དེ་ཡིན་དུས་དོན་དག་གནད་འགག་གཙོ་བོ་དེ་ག་རེ་ཞུ་གི་ཡོད་ཟེར་ན། ད་ང་ཚོ་འདི་ཚོགས་ཆུང་ཅིག་བཙུགས་ནས་ལམ་ཁ་འགྲོ་ས་ཅིག་རྩ་བ་ཉིད་མཐོང་གི་མི་འདུག་གཅིག་དེ་རེད། གཉིས་པ་དེ་དེ་རིང་རྫིག་པོ་མང་པོ་བཤད་ཡོད་རེད། འདི་ལ་ང་ཚོ་ཚང་མ་འགྲོ་བཞག་དགོས་རེད་ཟེར་རེད། མི་བཞི་བྱུང་སོང་། དེ་བཞི་དེ་ཕབ་འགྲོ་རོགས་གྱིས། ང་ད་ལྟ་ཡོང་ཐུབ་ས་མ་རེད། རྒྱུ་མཚན་དེ་ག་རེ་ཟེར་དུས་འགྲོ་ས་མེད་རེད། ད་ང་ཚོ་སྦྲུལ་སྨྱུག་དོང་ནང་བཅུག་པ་ན་མགོ་ཡར་བཅུག་ཚར་རེད། མཇུག་མ་འགྲོ་ས་ཡོད་མ་རེད། ད་ལྟ་ང་ཚོ་འགྲོ་ན་བར་བརྒལ་ཚོགས་གཙོ་ག་བ་ཡོད་རེད། སུ་ལ་དམ་བཅའ་ཕུལ་གི་རེད། ག་འདྲ་ཕུལ་གི་རེད། ལམ་ཁ་རྩ་བ་ཉིད་ནས་མེད་པ་ནི་ང་ཚོ་གཡང་མཆོང་བ་རང་ཤི་ཡ་འགྲོ་གི་རེད། ང་ཚོ་ཤི་བ་མ་ཚད་བོད་གཞུང་སྒྲིག་འཛུགས་ཚང་མ་ཤི་ནས་འགྲོ་གི་རེད། ད་ན་ནིང་ཟླ་བ་4འི་ནང་ལ་དཀའ་ངལ་ག་ཚོད་འཕྲད་སོང་། བར་བརྒལ་པ་བཀའ་འཁྲོལ་ཞུ་ཐུབ་མ་ཐུབ་གནས་སྟངས་ག་འདྲ་ཆགས་སོང་། མཐའ་མ་དེ་ལ་ངས་ལམ་ཁ་བཏོན་ནས་དེ་བར་ཐག་ལ་བར་བརྒལ་བཀའ་འཁྲོལ་ཞུ་རྒྱུ་ཚང་མ་རྩིས་འགྲོ་བཏང་ཡ་དེ་ངས་བཏང་ཡོད། ད་དཔལ་ལྡན་སྲིད་སྐྱོང་མཆོག་གིས་མཁྱེན་དགོས་རེད། ག་དུས་ཡིན་ན་དེ་ནང་ལ་གསུང་གི་འདུག་བ། བཀའ་ཤག་འདིས་བྱེད་ཀྱི་མི་འདུག་འཇོན་གྱི་མི་འདུག་སྐྱག་རྫུན་བཤད་ཀྱི་འདུག་གསལ་པོ་ག་ཚོད་བཟོས་པ་ཡིན་ན་དེ་ག་རང་རྐྱང་རྐྱང་ཞིག་མུ་མཐུད་ནས་ལབ་ཡ་དེ་འདྲ་མ་གསུངས་ན་ཡག་པོ་རེད། དེ་གྲོས་ཚོགས་ཀྱི་གནས་ཚད་དང་མཐུན་པ་མ་རེད། ད་ལན་རྒྱག་གི་མ་རེད་དེ། ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་ལ་ཐུགས་ཕན་གསོ་ཡག་གི་ཆེད་དུ་ངས་ཞུ་གི་ཡོད། འོ་དེ་ཡིན་དུས་ད་འགྲོ་ས་ཡོད་མ་རེད་ད། ད་བཀའ་སྤྱི་ལྷན་རྒྱས་བཙུགས་དགོས་རེད་གསུང་གི་ཡོད་རེད། དཔལ་ལྡན་བདེ་སྲུང་བཀའ་བློན་གྱིས་གསུངས་རེད། དཔལ་ལྡན་སྲིད་སྐྱོང་གིས་ཁས་ལེན་གྱི་ཡོད་རེད་ད་ཡོད་མ་རེད། དེ་གཅིག་རེད། གཉིས་པ་ལ་ཕྱི་ལོགས་ནས་བཙུགས་དགོས་གསུང་གི་ཡོད་རེད། དཔལ་ལྡན་ཚོགས་གཙོ་ཨོ་དགོངས་པ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྐད་ཆ་ཡར་འཐེན་མར་འཐེན་བྱས་ནས་འགྲོ་ས་མེད་པ་བཟོས་ན་ཆོག་གི་ཡོད་མ་རེད་བསམ་གྱི་འདུག་ག་རེ་ལབ་ན་ང་ཚོ་དཀའ་ངལ་འདི་སེལ་ཡ་ལ་མཛད་གཙོ་རྣམ་པ་ཆ་ཚང་མ་འགྲོ་དགོས་རེད་ཟེར་ལབ་ཡིན། གཅིག་གཉིས་སུ་འགྲོ་ནས་དཀའ་ངལ་འདི་སེལ་ཐུབ་ཀྱི་འདུག་ན་འགྲོ་ཡ་གྲ་སྒྲིག་ཨང་གསར་ཡིན་ད། ཡིན་པས་ན་ང་ཚོ་མར་འགྲོ་ན་ཤི་རེད་ལ་ཤི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཁྲ་ལམ་མེ་བཞུགས་པའི་རིང་ལ་ང་ཚོ་ཤི་གི་མ་རེད། དེ་མ་བཞུགས་པའི་སྐབས་ཀྱི་ཁྱེར་བ་ཡིན་ན་དེ་ནི་རྙོག་དྲ་ཆགས་ཀྱི་རེད། དེ་ཡིན་ཙང་དེ་བཞུགས་པའི་སྐབས་སུ་ང་རང་ཚོ་མར་དོན། འབྲུག་གཉིས་པའི་ནང་ཚུད་ཡིན་ན་གཅིག་ནང་འགྲོ་ས་ཡོད་རེད་ད། དེ་འདྲའི་གི་ཆོ་མེད་རྒྱུ་བཤད་དོན་ཆོ་མི་འདུག་ཞུ་ཡ་ཡིན། ལགས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་གྲོས་གསུང་གནང་། དཔལ་ལྡན་ཚོགས་གཙོ་ད་ཚོགས་ཆུང་གི་གྲུབ་ཆ་སྐོར་ལ་གསུང་གི་ཡོད་རེད། དེ་ཡིན་དུས་ཚོགས་ཆུང་གི་གྲུབ་ཆ་སྐོར་ལ་ད་ལྟ་ང་ཚོའི་མདུན་ལ་ཡོད་པ་དེ། སྤྱི་འཐུས་ལྔ་ལས་གྲུབ་པའི་ཚོགས་ཆུང་བཙུགས་དགོས་གསུངས་ཡོད་རེད། དེ་ལ་འདོད་པ་མེད་གསུང་མཁན་ཡོད་རེད། བཟོ་བཅོས་གྲོས་འཆར་སུ་གཅིག་བཏོན་ཡོད་མ་རེད། ད་ལྟ་བར་དུ་བཀའ་ཤག་གིས་བཀའ་ཤག་མ་རེད། ད་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་བཀའ་སྤྱི་གཉིས་ལས་གྲུབ་པའི་ཚོགས་ཆུང་བཙུགས་དགོས་གསུངས་རེད། བཟོ་བཅོས་གྲོས་འཆར་བསྣམས་ཡོད་མ་རེད། སྤྱི་འཐུས་ཁ་ཤས་ཀྱིས་ཁས་ལེན་ཐུབ་མི་འདུག་གསུངས་རེད། བཟོ་བཅོས་གྲོས་འཆར་བསྣམས་ཡོད་མ་རེད། ཕྱི་ལོགས་ནས་བཙུགས་དགོས་འདུག་གསུངས་རེད། བཟོ་བཅོས་གྲོས་འཆར་བསྣམས་ཡོད་མ་རེད། དེ་ཡིན་དུས་ཕྱི་ལོགས་ནས་བཙུགས་དགོས་རེད་ཟེར་ཡ་དེ་ལ་བསམ་ཚུལ་ཅིག་ཡོད། འདི་ཚོགས་ཆུང་འདི་བཙུགས་པ་ཡིན་ན་དེ་ལ་ཞུ་ཡ་དེ་ག་རེ་རེད་ཟེར་དུས། ང་ཚོ་འདིའི་ར་བ་འདི་ནང་ལ་ཡིན་ན་འདྲ། ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་ཁྲིམས་དང་གཞུང་ལུགས་ཀྱི་ཐོག་ལ་མཁས་ཤོས་དེ་ཟམ་གདོང་རིན་པོ་ཆེ་རེད། ཡིན་ན་ན་ནིང་ཁྲིམས་ཞིབ་པ་དང་ཚང་མ་མར་འགྲོ་ཚར་དུས་ཡར་ཡོང་དགོས་ཡག་གི་རྐྱེན་རྩ་དང་བཅའ་ཁྲིམས་ནང་ལ་ཚོགས་ཆུང་བཙུགས་དགོས་ལབ་ཡག་གི་ཚིག་རྩ་བ་ཉིད་ནས་མེད་པ་དེ་ནི་ལུང་འདྲེན་བྱས་ནས་མཐའ་མ་དེ་ལ་ནོར་ཝེ་རླུང་འཕྲིན་ཁང་གི་བཅར་འདྲི་ལ་བརྟེན་ནས་ཨ་ནི་ཟམ་གདོང་རིན་པོ་ཆེ་གི་གསུང་སྟངས་བཅས་ལ་འཕྲོས་ནས་སྤྱི་ཚོགས་དེ་འཁྲུག་ཆ་ཆེ་རུ་ཕྱིན་ཡོད་རེད། དེ་ཡིན་དུས་ད་སུས་སུ་ལ་ཡིད་ཆེས་བྱེད་དགོས་རེད། དོགས་པ་རྣམ་རྟོག་ད་ཅི་ངས་དོགས་པ་རྣམ་རྟོག་མང་པོ་སློང་ཡོད་ལ། དཔལ་ལྡན་སྲིད་སྐྱོང་མཆོག་གིས་འགྲེལ་བཤད་བརྒྱབ་ཚར་དུས་ད་ངས་ཡང་བསྐྱར་རྩ་བ་ཉིད་ནས་དོགས་སློང་བྱེད་ཀྱི་མེད། གང་གསུངས་པ་དེ་དེ་བཞིན་དུ་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ཕྱི་ལོགས་ནས་བཙུགས་ནས་དོན་འོང་མཁན་གྱི་རྩ་བ་ཉིད་ནས་ཡོད་མ་རེད་ད། དེང་སང་ང་ཚོ་སྤྱི་ཚོགས་དེ་ཡིན་དུས་ད་ངས་མཐའ་མ་དེ་ལ་ང་ཚོ་བསྡད་བཞག་ན་འགྲིག་གི་མ་རེད། ངས་བྲོས་འགྲོ་ས་ཡོད་མ་རེད་ཞུས་ཡིན་པ། བྲོས་འགྲོ་ས་མེད་དུས་ད་ག་རེ་བྱེད་དགོས་རེད་ལབ་ཡ་དེ། ངས་བལྟས་ན་བཀའ་སྤྱི་ལྷན་རྒྱས་ཚོགས། བཀའ་སྤྱི་ལྷན་རྒྱས་ཚོགས་རྒྱུན་ལས་དང་ཚོགས་གཙོ་རྣམ་པ་བཀའ་ཤག་ཚང་མ་གོ་བསྡུར་བྱས་ཨ་ནི་ཐབས་ལམ་ཅིག་བཏོན་ན་ཡག་པོ་ཡོད་རེད། དེ་མ་ཡིན་གྱི་བྱས་ནས་ང་ཚོ་ད་ལྟ་ད་ཅི་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་གསུངས་སོང་། ད་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཅིག་བཙུགས་ཀྱི་རེད་གསུངས་དུས། འོ་ཡ། ད་རྒྱུན་ལས་ཀྱི་གྲུབ་ཆ་ལ་འགྲིག་མི་འདུག་གཅིག་བྱས་ཕྱི་རྒྱལ་ནས་འགྲིག་མི་འདུག་ཡང་དཔེ་ཐག་རིང་པོ་ཅིག་ལ་འགྲོ་ས་མེད་པ་དེ་ང་ཚོས་ཤེས་ཀྱི་རེད་བ། དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་མཐའ་མ་དེ་ལ། ད་ཅི་ང་ལ་ལས་རིམ་རྣམ་གཞག་སྟོན་མཁན་དེ་གིས་མཐའ་མ་གི་སྡོམ་ཅིག་བརྒྱབ་སོང་ཨ། ང་ལ་ལས་རིམ་རྣམ་གཞག་སྟོན་གནང་མཁན་གྱི་སྤྱི་འཐུས་དེ་གིས་འདིའི་གྲོས་ཆོད་དེ་ལ་རྒྱབ་སྐྱོར་བྱེད་མི་ཐུབ་པའི་སྡོམ་ཅིག་བརྒྱབ་སོང་། དེ་ལ་200%ཀྱི་རྒྱབ་སྐྱོར་ཐོག་ནས་ངས་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས།